Guys, good morning. ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome back to my YouTube channel. ཚང་མ་ལ་རོ། ད་ད་རིང་ང་ཚོ་ག་ལབ་དགོས་རེད། ཉི་མ། འཁྲུངས་སྐར་ཉི་མ་གཉིས་པ་འདི་རེད་རོ། འདུག་བྱས་ནས། འཁྲུངས་སྐར་ད་དང་པོ་འདུག་བྱས་ནས་ཚར་རེད། ཨ་ནི་ད་ང་འདུག་བྱས་ནས་ཟ་ཁང་ལ་འདུག་སླེབས་ཡོད། ད་དེ་རིང་ང་ཚོ་གཞིས་ཆགས་ཀྱི་ཕོ་གསར་གྱི་འདུག་བྱས་ནས་གོ་སྒྲིག་བྱས་བཞག་ཡོད་རོ། རྩེད་མོ་གོ་སྒྲིག་ག་རེ་བྱས་ལབ་ན་ད་དེ་རིང་གི་ཉིན་མོ་འདི་འདི་རེད། ད་ག་ལབ་ཕན་རེ་སིང་ལབ་དགོས་རེད། ག་འདྲ་ལབ་དགོས་ད་ཅིག་ད་གོང་མ་རིན་པོ་ཆེ་གི་ནེག་སི་ཡར་ད་དགུང་ལོ་འདུག་བྱས་ནས་80་ལ་འདུག་བྱས་ནས་ཕེབས་ཀྱི་ཡོད་རེད་རོ། 80་ལ་འདུག་ཕེབས་དུས་ཙམ་པ་ལ་ཨ་ནི་ད་མཇུག་མ་ལོ་ང་རང་ཚོའི་གཞིས་ཆགས་ཀྱི་རྩེད་མོ་གོ་སྒྲིག་ངོས་ནས་འདུག་ཅིག་རྩེད་མོ་ཅིག་འདུག་གྲ་སྒྲིག་བྱས་ཤག་ད་ལྟ་ག་ལབ་དགོས་རེད། གཞིས་ཆགས་ལ་འདུག་བྱས་ནས་རྩེད་མོ་རྩེ་ཡ་དེ་འདྲ་མང་པོ་ཞིག་འདུག་རོ། བྱས་ཙང་ད་དེ་རིང་ང་སྐྱུག་ནའང་ད་ང་རང་འདུག་བྱས་ནས་མདང་དགོང་འདུག་འཁྲུངས་སྐར་རེད་འདུག་གུང་སེང་དེ་ཡིན་པ། ད་དེ་རིང་འདུག་ག་ལབ་དགོས་རེད། རྩེད་མོ་ཞེ་དྲག་ནི་ང་ད་རྩེ་ནས་ཞེ་དྲག་དགའ་བོ་མེད་རོ། ཨ་ནི་སྐྱུག་ནའང་ད་ག་ལབ་དགོས་རེད། དེ་རིང་རྩེད་མོ་རྩེ་མཁན་འདྲ་བོ་ལ་ཉིན་གུང་ཞལ་ལག་ད་ཡོད་ལབ་སོང་རོ། ད་ཡིན་ནའི་ང་རང་འདུག་བྱས་ནས་དེ་རིང་སི་མོལ་བི་ཛི་ནེ་སི་ཅིག་ལྟ་ཡ་རོ། མཉམ་དུ་ཝེལ་ཕེར་དང་མཉམ་དུ་ད་ཡང་ཅིག་ཟ་མཁན་ད་དྲུག་རོ། ཚང་མ་སུས་ནས་རྩེད་མོ་རྩེ་དུས་དུས་ཙམ་པ་ལ་ག་རེ་ཡིན་ན་རོ། ད་རྩེ་མཁན་དང་བག་རྒྱག་མཁན་དང་ད་ག་རེ་ཡིན་ན། འོ་འདི་གི་ད་དེ་རིང་འདུག་བྱས་ནས་ཤ་བག་ལེབ་འདུག་ཟ་ཁང་ལ་བཟོས་ཡ་རོ། ག་ཚོད་བཟོས་ཐུབ་འདུག་ག་ཚོད་བཟོས་ཐུབ་འདུག་དེ་འདི་རྣམ་པ་ཚོ་མཐོང་འདུག་རོ། ག་ཚོད་བཟོས་འདུག་ངས་ལྟ་འོ། ཨ་ནི་དེ་གྲ་སྒྲིག་བྱེད་འདུག་ཤ་བག་ལེབ་तैयारी कर रहा है अभी। तो आज बेचना है ཤ་བག་ལེབ། तैयार བྱེད་དགོས་ད། ད་ང་ད་ལྟ་དེ་ཀི་མ་འདུག་ཕ་རའི་བྱེད་ཡོད། ཀི་མ་འདུག་ཕ་རའི་བྱེད་རོ། ཨ་ནི་སྤྱིར་བཏང་ད་ཞོགས་ཀས་སྔ་པོ་བྱེད་དགོས་བསམ་སྟེ་ཡིན་ན་ཡང་གཉིད་དགའ་བོ་རོ། ཨ་ནི་འོ་འདི་གི་ག་ལབ་ཡོང་མ་སོང་ཨ། ཡང་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། ཨོ་ཁེ། དེ་རིང་འདིར་དང་ཝེལ་ཕེར་དང་མཉམ་དུ་ལྟད་མོ། ང་རང་ལ་དངུལ་ཅིག་དུས་ཚོད་འཁྱོལ་འགྲོ་རོ། ཤ་བག་ལེབ་བཙོང་ནས་ནི། མ་རེད། Small business ཟེར་ད། Small business with our town, village ལབ་དགོས་རེད། ཊའུན་ལབ་དགོས་རེད། ག་ལབ་དགོས་ད། ག་རེ། ལ་ད་ག་ག་ལེ། ག་ལེ། ག་འདྲས་དྲན་གྱི་ཡོད་མེད། ཞལ་འདེབས་རྒྱག་མཁན་ཡོད་ན་གནང་རོགས་ཞེས་ལབ་ལེ། ཞལ་འདེབས་ག་ཅི། ཨ་ལས་རྩེད་མོ་དགོས། ཨ་ལས་ཕུཊ་བོལ་ལ་ལེན་པས། ཕུཊ་བོལ་རྩེ་མཁན་དེ་ཚོ་ཡིན་ན་ད་ནེག་སི་ཡར་ང་ཚོ་འདིར་བ་ཡ་གོང་མ་རིན་པོ་ཆེ་སྐབས་རྩེ་དགོས་རོ། ད་དགུང་ལོ་80་ལ་ཕེབས། འོ་འདི་གི་ད་རྔན་པ་ཡག་པོ་སྤྲད་དགོས་རོ། ཡང་ཊིམ་ཡོ་སྐད་བཏང་ཡིན་ན་ས་ཕྱོགས་ག་བ་ནས་སླེབས་པ་ཡིན་ན་འགྲོ་ན་ཡང་རྔན་པ་ཡག་པོ་ཅིག་མེད་དུས་ཙམ་པ་ལ་ས་ཐག་རིང་པོ་ནས་རྩེད་མོ་རྩེ་ག་སླེབས་དགོས་རོ། དེ་གི་ད་ཕན་རེ་སིང་འདྲ་བོ་འདུག་བྱེད་ཀྱི་འདུག་ང་རང་བསམ་ཚུལ་དེ་འདྲ་འདྲ་བོ་ཅིག་རེད། ད་ཡང་དངོས་གནས་ཡིན་མིན་དེ་རྗེས་ནས་ཧ་གོ་འགྲོ། གཞིས་ཆགས་ཁོ་རང་གིས་གསལ་བསྒྲགས་འདུག་བྱེད་ཀྱི་རེད་རོ། ད་ང་རང་གི་གོ་ཚོད་ལ་དེ་འདྲ་འདྲ་བོ་ཅིག་གོ་ནས་ངས་འདི་བི་ལོག་འདི་བཟོས་འགྲོ་གི་ཡོད་རོ། ཁྱེད་ཚོས་ད་ཡིན་གྱི་རེད་བསམ་གྱི་འདུག་ང་རང་སེམས་པ་ལ་རོ། ཡོད་ལགས་སོ། ཨ་ནི་རྣམ་པ་ཚོ་སྟོན་དགོས་རོ། ད་དེ་རིང་ཡང་ངའི་སྐྱེ་དམན་གྱི་འགྲེལ་བཤད་ཞིག་རྒྱག་གི་ས། ག་རེ་འགྲེལ་བཤད་རྒྱག་ན། མ་ད། ཨོ། མདང་དགོང་ཁོ་རང་རྒྱ་དགོང་། ག་རེ། ཏིས་ཀ་ཏིས་ཀ་ད། ག་ཡོད་མ་རེད་ལ་ད་ཁ་ཕུད་ལ། འོ་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི། 78་དང་པོ་རོ། ད་ནེག་སི་ཡར་80་སླེབས་དགོས་ལབ་དང་ནི་ག་འདྲས་ལབ། བོད་ལོ་བརྩིས་ན་80་ཕེབས་དགོས་རེད། ཨ་ལས་བོད་ཀྱི་ལོ་བརྩིས་ན་80་ཕེབས་དགོས་རེད་རོ། ཁ་ཤས་ཀོན་ཕིའུ་སི་བྱས་དང་པོ་རང་བ་ཚོ་དང་ཡང་ནེག་སི་ཡར་དགུང་ལོ་80་དེ་ག་འདྲས་ཕེབས་ཡོད་ཅིག་འོ་འདི་ལྟར་རེད། ད་བོད་ལོ་80་ཕེབས་དགོས་རོ། ནེག་སི་ཡར་2024་88་པ་རོ། ད་88་པ་ལབ་ན། དགྱེས་སྟོན་བཏང་ཡ་རེད་ལས། དགྱེས་སྟོན། འོ་དགྱེས་སྟོན་གྱི་ཉིན་མོ་རོ་ད། ཨ་ལ་ཕ་ཡུ། དགྱེས་སྟོན་ཉིན་མོ་སྐྱོ། ཡ་ཡ་ཨ་ནི་སྟོན་གི་སྟོན་གི་ཅིག་ལོ། བའི་ཁ་མ་ཡོད་རྒྱག་ཞོག་ཝའོ། ཝའོ། ཡོར་ད་ཤ་བག་ལེབ་ཡོར་ད་ལེ། ག་རེ་ཡོད་རེད། ཤ་བག་ལེབ་ཡོར་ད་ལེ། ཤ་བག་ལེབ་ལེ། ཝེ། सीखना है अभी। कैसे सीखना है? अर्जुन बोलना। ཤ་བག་ལེབ་बोलना। ཤ་བག་ལེབ། क्या? ཤ་བག་ལེབ། ཤ་བག་ལེབ་बोलना। ན་ག་རེ། ཤ་བག་ལེབ། ཤ་བག་ལེབ་ཡོད་རེད་ད་ལས་ཞེ་དྲག་མ་རེད། སྒོར་མོ་50་རེད་ལས། གའི་སི་ད་དེ་ང་ཚོ་གཞིས་ཆགས་ལ་འདུག་སླེབས་སོང་། དེ་ཏམ་བུ་ལ་བརྩིས་འདུག་ད་དེ་བུ་ཆུང་གི་ཤ་བག་ལེབ། ཤ་བག་ལེབ་ཝེལ་ཕེར་རེད། ད་ཤ་བག་ལེབ་གཏོང་གོ་རེད། དེ་བོ་ནི་བོ་ནི་བོ་ནི་ཨའུ་ཀིན་ཏེ་ཨའུ་ཀིན་ཏེ་བོ་ནི་རྒྱབ་འདུག་ཆེ་ཨའུ་ཀིན་ཏེ་བོ་ནི། ཤ་བག་ལེབ་ཕུལ་ཝེལ་ཕེར། ཝེལ་ཕེར་ཤ་བག་ལེབ། ད་དེ་ཏམ་བུ་ལ་བརྩི་མཁན་མི་མི་འདུག་ཨ་ཡེ། ཏམ་བུ་ལ་བརྩི་མཁན། སྲུང་སྐར་གྱི་དེ་རོ། དེ་ལྟ་དེ་ལ་ཕ་ལ་ཤི་ཉན་པ་ཞུ་ཚེ་སོབ་སོབ་ཆེ། ཁུ་ལོ་སུ་ལོ། ཡ་ཤ་བག་ལེབ་ད་ཅི། ཨོ་ཁེ་ཤ་བག་ལེབ་ཞུ་ཚེ་ས། ཨོ་ཁེ་ཤ་བག་ལེབ་ཞུ་ཚེ་ས། ཤ་བག་ལེབ་གཅིག་ཤ་བག་ལེབ་གཅིག་ལ་50། ག་རེ། བོ་ནི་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 བོ་ནི། སུ་ལ། གཅིག་ཤ་བག་ལེབ་ལོ་བ་ཁ་ཚ་ཨ་ལུ་བག་ལེབ། ཨ་ལུ་ཁ་ཚ་ཤ་བག་ལེབ་ལོ་བ་ཁ་ཚ་པུ་ར་ཡོད་ད། ཝེལ་ཕེར། ལོ་ཁ་ཚ་ཡོད། ཡོད་མ་རེད། ལོ་ཁ་ཚ་ཡོད། एक एक दो, एक एक ही दो। दो दो उधर दे दो। तू इधर ये तेरे में पकड़, उनको दो दे दो। दो बोला, दो। ये ཤ་བག་ལེབ་དེ་दो चाहिए। हाँ, वहाँ वहाँ दो दे दो। मिर्ची डालो। अर्जुन कहाँ से मिर्ची दे दो, कहाँ से? इधर लाओ। मुझे चार लो। चार ले आओ सब। दे, कस्टमर। वाह, ཤ་བག་ལེབ། དེ་བོ་ནི་རེད། ཞོགས་ཀས་ཆུ་ཚོད་11་གི་ཉ་ལ་རེད་ཆེ། ཀེ། ཤ་བག་ལེབ་བཞི། བཞི། 200། 200། 300་དེ་ད་ཏིས་གོ་རྣམ་པ་ཚོ་པེ་ཤ་ལེན་འོ་ད། དཀའ་ལས་ཞུ་ད། འཇིག་རྟེན་འདི་ལ་སྐྱོན་མེད་སུ་ལ་ཡོད། སྡུག་བསྔལ་མེད་པ་སྲོག་ཆགས་གཅིག་ཀྱང་མེད། ཁྱེད་དང་ང་གཉིས་འགྲོ་བ་མི་རིགས། ང་གཉིས་བར་ལ་ཁྱད་པར་མེད་རེད། ང་གཉིས་བར་ལ་ཐག་རིང་གང་འདྲ་རེད། དཀའ་ལས་བརྒྱབ་ན་འབྲས་བུ་ཡོད་རེད། འབྲས་བུ་མངར་མོ་ཞེ་དྲག་ཡོད་རེད། ཁྱེད་རང་སེམས་ཤུགས་ཆག་དགོས་མ་རེད། སྙིང་ལ་སྙིང་སྟོབས་རྒྱུད་ལ་བྱང་སེམས་འདུག་ཁྱེད་ལ་ཁྱེད་རང་སུ་ལ་བཤད་ཀྱི་འདུག་འདི་ལས་ལྷག་ཁྱེད་ལ་ག་རེ་དགོས་འདུག་ཡིན་ན་ངས་མཚམས་མཚམས་སེམས་ཀྱི་ནང་ཐེ་ཚོམ་སྐྱེ། ཉིད་ཀྱི་དམིགས་ཡུལ་དེ་འགྲུབ་ཀྱི་མ་རེད་བསམ། འབད་རྩོལ་ག་ཚད་བྱས་ཀྱང་འབྲས་བུ་མཐོང་ཡ་མེད། ས་ལ་སྟོང་ཕྲག་བཏབ་ཀྱང་ད་དུང་རྒྱ་ལ་ལངས། ཐེངས་མ་ག་ཚད་ཤོར་ནས་ཉིད་ཀྱི་བློས་བཏང་མེད། སླར་ཡང་སེམས་ཀྱི་ནང་སེམས་ཤུགས་སྒོ་ནས་སྐྱེས་ནས་ཐབས་ཤེས་སྒོ་ནས་བྱེད། ཐབས་ཤེས་སྒོ་ནས་བྱེད། Yeah། ཁྱེད་ཀྱི་མིང་འདི་གནམ་ལ་མཐོང་གི་འདུག་གནམ་ལ། ངའི་མིག་འདི་བཙུམ་ནས་ད་དུང་ཁྱེད་རང་ཡིད་ཆེས་ཀྱི་མི་འདུག Yeah། ཁྱེད་ཀྱི་སྐད་འདི་ཚུར་ལ་གོ་གི་འདུག་ཚུར་ལ། ངའི་མིག་འདི་བཙུམ་ནས་ད་དུང་ཁྱེད་རང་ཡིད་ཆེས་ཀྱི་མི་འདུག་ད་དུང་ཁྱེད་རང་ཡིད་ཆེས་མི་འདུག་ ཤ་བག་ལེབ་རྫོགས་ཟེར། དཀོན་མཆོག་གསུམ་མགྱོགས་པོ་ཞུ་རྫོགས་ཉུང་དྲགས་ཡིན་ས། 50། ང་ཚོ་ཁོ་བཞི་ཉོས་པ། བཞི་ལ་200། བཞི་ལ་200། ཤ་བག་ལེབ་བདུན་ཡ་ཁྱེར་ཤོག་ད། 200་རེད། ཨོ་དེ། ད་དེ་ད་ཁྱེར་འགྲོ། ད་ཤ་བག་ལེབ་ག་པར་ཁྱེར་འགྲོ་ཡ་ཝེ། ཁོ་ནང་ལོགས་ཁྱེར་འགྲོ། ཤ་བག་ལེབ་ནང་ལོགས་ཁྱེར་འགྲོ་འགྲོ་སོང་། ཝེ། ག་པར་ཁྱེར་འགྲོ། ག་པར་ཁྱེར། दो। और कितने? दो इनको दो, कितना चाहिए? प्लेट दो। 50, 50। ག་ཚོད། ཨོ་ཏིས་ཀོ་དང་པོ་ཤར་པ་ལེན་དང་ག་ཚོད་ལེན་ཏིས་ད་དང་གི་དེ་ད། དེ་ལ་གཉིས་སྤྲད་དེ་སྐད་དང་ཡང་ཏིས་ཀོ་ག་ཚོད་ཆགས། ང་ཚོ་གོ་ལ་ས་མི་འདུག་མི་འདུག་འདི་ཀི་ལོ། ད་ལྟ་ང་ཚོ་ཤར་པ་ལ་འདི་ད་ཅང་ཅན་འདི་ཤར་པ་ལ་བོད་དུ་བོད་དུ། ཡ་ཡ། ཤར་པ་ལ་བཟོས་ཤར་པ་ལ་བཟོས། ཨ་ལེ། ཡ་ཡ་འགྲོ་སོང་། ཝའོ། དེ་རིང་གི་བི་ཛི་ནེ་སི་དེ་ཡག་པོ་ཆགས་སོང་། ཧང་སང་ཡག་པོ། ཤར་པ་ལ་རྫོགས་ག་ཚོད་གང་ངས་བཟོས་ནས་ད་ལྟ་བཟོ་གི་ཡོད་ཁྱི་ལོ། གཅིག་ལ་50་ལས་ཨ་བས་ག་རེ་ཁོང་ཚོ་ནམ་ཙམ་ནས་སྐད་ཆ་ཡིན་ད་ད་དང་པོ་ཡོད་དེ་ལི་རོ་ཅིག་ཁོང་ཚོ། ག་ཚོད་དགོས་རེད། ཤར་པ་ལ་སྤྲད་དང་ཤར་པ་ལ། ག་ཚོད་ཙང་གཉིས། གཉིས་ཨོ་ཁེ། གཉིས་ཙང་ད་གཉིས་གཉིས། ཡ་ཡ་ཨོ། བདུན་ལ་250། 250། བདུན་ལ་250། ཨོ་ཁེ་ན། Finally guys, དེ་ཤ་བ་ལེ་པུ་ར་རྫོགས། སྐར་མ་15་ཡང་འགྲོ་མ་ས། ཁོང་ཚོ་སུ་ལམ་སང་རྫོགས་ད། ཇོ་བོ་རོང་པོ་ཉ་ལ་རེད་ད། ད་ཇོ་ཤ་རྣམ་པ། ཨ་རེ། ད་ཕར་ཚུར་གཏོང་རོགས། ད་ཚུར་གཏོང་གི་འདུག་དེ་ལྟ་ན། ག་རེ་ལོ་རེད་ད་དེ། ཨིན་སན་ལོ་རེད། ངེད་ཚོ་དང་། སྒོར་མོ་20་རེད། ཨིན་སན་ལོ་རེད། ཨང་ཀི་དང་པོ་ལ་སྒོར་མོ་500། གཉིས་པ་ལ་300། ད་བ་ཡོད་མ་རེད། ཡོད་མ་རེད། ཀྱང་ད། ཨ་བ་ཏོག་ཙ་ཏོག་ནི། ཡག་པོ་ཡོད་རེད། བ་ད་འགྲོ་བར་གཅིག་གཏོང་འདི་བར་བར་ཏོག་བར་རྒྱག་པ། ག་ཚོད་རེད། གཅིག་ལ་གཏུབ་ན་ག་ཚོད་རེད། 500 300། གཅིག་ལ་གཏུབ་ན་ག་ཚོད་རེད། 500 300། ཨ་ནི་དང་པོ་གཉིས་500། ད་ག་ཚོད་སྤྲད་རེད། 40་སྤྲད་རོགས། སྒོར་མོ་40་ཚུར་ཚུར་ཤ་བ་ལེ་བཙོང་པ་40་སྤྲད་རོགས་ཅག་ཕན་ས་ཡ་རེད་ཕན། ཕན་ས་ཡ་རེད། अर्जुन, मेरा पीछे ले आना, ठीक है? मैं ठेले वो ये डोनेशन पीछे ले आओ। ངས་ཀྱང་མེད་མེད་ལ། Wow. ཡ་ཡ། ཨོ་ལེའོ་ལེའོ་ཁྱི་ལེ། ཡ་ཡ་ཡ། ཨོ་ཁེ། རྣམ་པ་ཚོ་སྟོན་གི་སྟོན་གི་ཆུ་བོ་ད། Guys, finally དེ་ཡང་སྒོ་ནས་བཟོས་ཀྱི་ཡོད། ཡང་ཌི་མན་ཌི་སྐད་ཆ་དེ་ཚོ་ཉིན་དེ་ཡང་མ་བཟོས་ན་ཡང་ཁོང་ཚོ་ཡང་ཡག་པོ་མི་འདུག་ཡང་ད་གིན་དེ་པུ་ར་རྫོགས་སོང་ཡོད། पूरा खत्म हो गया। सब खत्म हो गया। अभी दोबारा बना रहा है। ཤ་བག་ལེབ། ཤ་བག་ལེབ་ཡོད་རེད་ལབ་སོང་། ཨོ་ཁེ། ཝེལ་ཕེར་རེད་ད། ཝེལ་ཕེར། ཝེལ་ཕེར་དང་མཉམ་དུ་ང་རང་ལ་དངུལ་ཅིག་རག་འགྲོ་རོགས། ཁྲ་ལ་ཁྲུམ་པོ་ཆེ། དུས་ཚོད་ཅིག་ཁྱོ། གཟུགས་པོ་ལ་འཕྲོད་བསྟེན་ཚང་མ་ལ་མ་རེད། ཡ་ཡ་རྣམ་པ་ཚོ། ཡང་མགོ་ནས་ཞུ་ཡི་དེ་ལྟར་ཤ། ཏམ་བུ་ལ་བརྩིགས་འདུག་ལེ། And 6 and 4, 64. དྲུག་དང་བཞི། 64། 1 and 8, 18. གཅིག་དང་བརྒྱད། 18། ཡ་ཕར་ཊི་གི་ནམ་བར། 5 and Number 18, 26, 48, and 68.